ཡོན་ཏན་ཟེར་ན་སངས་རྒྱས་ལ་སྟོབས་བཅུ་དང་མི་འཇིགས་པ་སོགས་མང་པོ་ཡོད་པས། དེ་མི་སྐྱ་ཕོ་མོས་མ་ཤེས་ན་དྲག་གི་རེད། མདོར་ན་སངས་རྒྱས་ཀྱི་ཡོན་ཏན་རྣམས་རེད། དཔེར་ན་མི་ཞིག་ལ་མཚོན་ན། ཁོ་རང་ལ་ཡོན་ཏན་ཡོད་པས་དེ་འདྲ་བར་སངས་རྒྱས་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་འདི་འདྲ་རེད། འཕྲིན་ལས་ནི་སངས་རྒྱས་ཀྱིས་སེམས་ཅན་གྱི་དོན་སྒྲུབ་པའི་བྱ་བ་དེ་ལ་འཕྲིན་ལས་ཟེར་བས་ངས་དེ་ལ་ཕྱག་འཚལ་བ་ཡིན་བསམ་དགོས། དེ་ནས་ཡར་ལངས་དུས་དྲང་པོར་ལངས་ནས་ཡང་ཐལ་མོ་སྦྱར་དགོས། ལ་ལས་ཡར་དྲང་པོར་མི་ལངས་ནས་སྒུར་སྒུར་བྱེད་པ་དང་ཐལ་མོ་སྦྱར་ན་ལག་པ་གཡུག་ཙམ་རེ་བྱེད་པ་ལས་ཐལ་མོ་ལེགས་པོ་མི་སྦྱར་བ་དང་རང་ཉིད་མི་དགའ་བའི་ཆེད་དུ་རི་བོའི་ངོས་གཟར་མོ་ལ་ཡར་ཕྱག་འཚལ་བ་དང་། ཡང་ན་ཐོད་པ་གཏུགས་སར་མཐོན་པོ་བཞག་ནས་མགོ་བོ་ཆེན་པོ་མར་སྒུར་མི་དགོས་པ་དེ་འདྲ་བྱས་ན་ཕྱག་དེ་ལ་དོན་ཆེན་པོ་ཡོད་པ་མ་རེད་གསུངས་ཡོད། དེ་འདྲ་བར་གཡས་ཕྱོགས་ལ་ཅིག་འགྲོ་བཞིན་ཡོད་ན་གཡས་ཕྱོགས་ལ་བསྡད་ནས་སྐད་ཆ་བཤད། ཐལ་མོ་འགྲམ་པ་གཡོན་ལ་སྦྱར། གཡོན་ཕྱོགས་ལ་ཅིག་འགྲོ་བཞིན་ཡོད་ན་གཡོན་ཕྱོགས་ལ་བལྟས་ནས་སྐད་ཆ་བཤད། ཐལ་མོ་འགྲམ་པ་གཡས་ལ་སྦྱར། དེ་འདྲ་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མ་གུས་པར་འགྱུར་བས་ཚོགས་མི་རྫོགས་པར་མ་ཟད་ཚོགས་ངན་དུ་འགྱུར་བས་དེ་འདྲའི་ཕྱག་དེ་འཚལ་བ་ལས་མ་འཚལ་ན་དགའ་གསུངས་ཡོད་པ་རེད། ཕྱག་མང་ཉུང་ལ་མི་ལྟ་བར་ལུས་ངག་ཡིད་གསུམ་གྱི་ཐོག་ནས་ཡག་པོ་ཞིག་འཚལ་ཐུབ་དགོས། ང་ཚོ་བོད་པའི་ནང་ལ། ནངས་མོ་ཡར་ལངས་དུས་ཕྱག་གསུམ་འཚལ་བ་དང་། ནུབ་མོ་མར་ཉལ་དུས་ཕྱག་གསུམ་འཚལ་གྱིན་མང་བས། དེ་འདྲའི་དུས་ཡིན་ན་ཡང་རང་དགར་ཅི་བསམ་འདི་འདྲའི་མེད་པར་ཡར་ལངས་དུས་ཕྱག་གསུམ་འཚལ། མར་ཉལ་དུས་ཕྱག་གསུམ་འཚལ་ན་དོན་དག་ཆེན་པོ་ཡོད་པ་མ་རེད། ཁྱད་པར་དུ་ཕྱག་གསུམ་བས་མ་འཚལ་ན་ཕྱི་ནང་མཚུངས་པ་སྤུས་ཚད་དང་ལྡན་པ་ཞིག་འཚལ་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་ཞིག་འཚལ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་རིང་བསྲེལ་དང་རྟེན་ཁྱད་པར་ཅན་གྱི་དྲུང་དུ། ཕྱག་འཚལ་ན་རང་ལུས་ཀྱི་ས་འདི་ཇི་ཙམ་ཁེབས་ན་དེ་ནི་མར་ང་ཚོའི་ཆོས་ཀྱི་ནང་ལ་དབང་ཆེན་གསེར་གྱི་ས་གཞི་གསུངས་ཡོད་པས་དེ་ལ་ཐུག་མ་སོང་གི་བར་དང་། མདོར་ན། ས་ཤོབ་ན་སའི་ནང་དུ་མར་ཇི་ཙམ་འགྲོ་ས་ཡོད་ན་དེ་ཙམ་སོང་གི་བར་དུ་སའི་རྡུལ་ཆུང་རེ་རེ་བགྲངས་བཞིན་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་པ་འདི་འདྲའི་བསོད་ནམས་ཆེན་པོ་ཡིན་པ་རེད། ད་དུང་དེའི་ཐོག་ལ་སེམས་བསྐྱེད་དང་ངེས་འབྱུང་ཡོད་ན་སངས་རྒྱས་པ་དང་ཐར་པ་ཐོབ་པའི་རྒྱུར་འགྱུར་བས་དེར་ཕྱག་འཚལ་བ་ཟེར་གོ་སོང་ངམ། དེ་ཚང་མས་སེམས་ལ་ཟུངས། ཚོགས་བསགས་ཡན་ལག་བདུན་པའི་ནང་ནས་དང་པོ་རེད། ཕྱག་འཚལ་བ་འདི་ལ་གཟབ་གཟབ་གྱིས། དེ་གོ་བར་གྱིས། ནམ་དང་ནམ་ཡིན་ན་དེ་ལྟར་བྱེད་དགོས་རེད། གཉིས་པ། མཆོད་པ་འབུལ་བའི་ཡན་ལག་མཆོད་ཅིང་གསུངས་པའི་མཆོད་པ་འབུལ་བ་རེད། མཆོད་པ་འབུལ་བ་འདིར་དངོས་སུ་འབྱོར་བའི་མཆོད་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་གཉིས་ཡོད། ངས་གོང་དུ་བཤད་མ་ཐག་པའི་སངས་རྒྱས་འོད་དཔག་མེད་པའི་སྐུ་རྟེན། གསུང་རྟེན། ཐུགས་རྟེན་དེའི་སྐུ་མདུན་དུ་དངོས་སུ་འབྱོར་བའི་མཆོད་པ་མཆོད། དངོས་སུ་འབྱོར་བའི་མཆོད་པ་ནི་མཆོད་པ་རྣམ་པ་ལྔ་ཡོད་པས་དེའི་ནང་དུ་མ་འདུས་པ་མེད་པའི་ལྔ་པོ་མཆོད་ན་ཆོག་གི་རེད། ལྔ་པོ་ནི་ཞལ་ཟས་དང་མེ་ཏོག་ཡོན་ཆབ། བདུག་སྤོས། མར་མེ། དེ་ལྔ་པོ་ལ་མཆོད་པ་རྣམ་ལྔ་ཟེར། དེ་ལྔ་པོ་གཙང་མ་ཡག་པོ་གྲ་འགྲིག་པོ་དགོས། ཞལ་ཟས་ནི་བན་དེ་རྣམས་ཀྱིས་ཞལ་ཟས་བཅའ་བ་རེད། མི་སྐྱ་ཕོ་མོས་ཞལ་ཟས་བཅའ་ཤེས་ན་མཆོད། གལ་ཏེ་མ་ཤེས་ན་ཀ་ར་སོགས་གཙང་མ་ཤ་ཁྲག་མ་འདྲེས་པ་དང་ཡང་ན་གྲོ་དང་ཡང་ན་ང་ཚོ་བོད་ཀྱི་ཕྱེ་མར་ཟེར་བར་རྩམ་པ་སྤུངས་ནས་དེའི་ཐོག་ལ་མར་བཞག་ནས་དེ་འདྲ་བྱེད་བཞིན་ཡོད་པས་དེ་འདྲ་བྱས་ན་ཆོག་གི་རེད། ཞལ་ཟས་དེ་ཙམ་གྱིས་ཆོག་པས། དང་པོ་ཞལ་ཟས་བཤམས། མཆོད་པ་གང་བཤམས་ན་སངས་རྒྱས་ཀྱི་སྐུ་གཟུགས་མར་འཁོར་ནས་བཞུགས་ཡོད་ན་མཆོད་པ་འདི་སངས་རྒྱས་ཀྱི་གཡས་ཕྱོགས་ནས་འགོ་བཟུང་ནས་བཤམས་དགོས། གཡོན་ཕྱོགས་སོགས་མར་རུག་ཡོང་དུས་སངས་རྒྱས་ཀྱི་གཡོན་ཕྱོགས་ནས་རུག་དགོས་གསུངས་ཡོད། ཐོག་མར་ཞལ་ཟས་འཇོག་དགོས་པས་ཞལ་ཟས་ཕྱེ་མར་བཞག་ན་ཆོག་གི་རེད། བན་དེ་རྣམས་ཀྱིས་ཞལ་ཟས་རང་རང་གིས་བཅའ་ན་མར་རྒྱན་སོགས་ཡག་པོ་མང་པོ་ལས་རྒྱུ་ཡོད་མོད། ཁྱེད་རྣམ་པ་མི་སྐྱ་ཕོ་མོས་དེ་མ་འཛོམས་ན་ཕྱེ་མར་ཕུལ་ན་འགྲིག་གི་རེད། དེ་ནས་མེ་ཏོག་ཕུལ་དགོས་པས་མེ་ཏོག་དབྱར་དུས་ན་རྩྭ་ཐང་གི་ཐོག་ལ་མེ་ཏོག་ཡག་པོ་འདྲ་དང་མི་འདྲ་ཡོད་པ་རེད། ཁྱད་པར་དུ་མེ་ཏོག་ཤིང་དྲིལ་ཟེར་ནས་ར་བའི་ནང་སྐྱེས་ཡོད་པའི་ཡུ་བ་རིང་པོ་ཅན་མགོ་བོ་མར་གུག་ཡོད་པ། སྟེང་དུ་ཐལ་བ་ཆགས་ཡོད་པ། དྲིལ་བུའི་དབྱིབས་ལྟ་བུ་དམར་པོ་དང་སེར་པོ་ཡོད་པས་དེ་ལ་མེ་ཏོག་ཤིང་དྲིལ་ཟེར་བའི་དྲི་མ་ཞིམ་པོ་ཡོད་པ་དེ་ཚོ་དཔལ་ལྡན་ཨ་ཏི་ཤ་བོད་ལ་བྱོན་པའི་དུས་ཁོང་ཚོ་རྒྱ་གར་ན་འདི་ལ་གསེར་བྱིན་ནས་ཉོས་ཏེ་མཆོད་པ་འབུལ་བ་རེད་གསུངས་པ་རེད། དེ་འདྲ་ཡིན་པས་དེ་དང་དེ་མ་ཡིན་པ་མེ་ཏོག་གི་ནང་ན་དུག་མེད་པའི་མེ་ཏོག་འབུལ་གྱི་རེད། དཔེར་ན་ང་ཚོའི་རོང་པའི་ཞིང་བར་ན་མེ་ཏོག་དམར་པོ་རྩ་བ་བཙོང་ན་གོང་ཁུག་པའི་དྲི་མ་བཙོག་པ་ཡོད་པའི་མེ་ཏོག་འདི་འདྲ་དང་ཉེར་བསྡུས་ཀྱི་མེ་ཏོག་ཕར་ལྟ་ས་ལ་ཡག་པོ་ཡོད་ཀྱང་དུག་ཡིན་པས་དེ་ཚོ་ཕུལ་ཉན་གྱི་མ་རེད། དུག་མེད་པའི་མེ་ཏོག་དཀར་སེར་དམར་ལྗང་གང་ཡིན་ན་མི་ཆོག་རྒྱུ་མི་འདུག་ང་ཚོས་དབྱར་ཁ་མེ་ཏོག་ངོ་མ་དང་དགུན་ཁར་མེ་ཏོག་མེད་པའི་ཁྱེད་ཚོའི་ལག་ན་ཡོད་པ་དེ་འདྲ་ལ་བཅོས་མའི་མེ་ཏོག་ཟེར་བའི་ཤོག་གུ་དང་འགྱིག་དང་རས་ཀྱིས་བཟོས་པའི་བཅོས་མའི་མེ་ཏོག་དམར་སེར་དཀར་སེར་དམར་ལྗང་གང་ཡིན་ན་ཆོག་གི་རེད། དེ་ནི་ཡོན་ཆབ་བྲི་དགོས། ཡོན་ཆབ་བདུན་ཡོད་དགོས། དེ་ལ་ཏིང་ཕོར་ཡང་ཟེར་བའི་ཏིང་ཕོར་ཆེན་པོ་ཕོར་པའི་ཆེ་ཆུང་ཙམ་ཡོད་ན་ དྲང་པོར་བྲིས་ནས་རེ་རེའི་བར་ལ་སོར་མོ་གང་ཙམ་བར་སྟོང་བཞག་དགོས། བར་ལ་ཧར་ཆེན་པོ་དང་ཡང་ན་ཚང་མ་ཐོད་གཏུགས་བཞག་ན་འགྲིག་གི་མ་རེད། རེ་རེའི་བར་ལ་སོར་མོ་གང་ཙམ་ཡོད་པ་བྲི་དགོས། དེ་ཡང་ཐིག་རྡོག་གཅིག་ལ་བྲིས་ནས་སྣེ་གཉིས་ནས་བལྟས་ན་དྲང་པོར་ཡིན་པ་དེ་འདྲ་དགོས། མཆོད་པ་གང་བྲིས་ན་དེ་འདྲ་དགོས། དང་པོར་རྟིང་པོར་ཕྱིས་ནས་ཤུབ་གཏུག་བྱེད་དགོས། ང་ཚོས་བླ་མ་དང་དཔོན་པོ་ཞིག་ཡོང་ན་ཕོར་པ་ཤུབ་གཏུག་བྱེད་ཀྱི་ཡོད་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་འབུལ་དུས་ཤུབ་གཏུག་ཅིའི་ཕྱིར་མི་དགོས། དེས་ན་རྟིང་ཕོར་དང་པོས་རས་སོགས་ཀྱིས་ཡག་པོ་ཕྱིས། དེ་ནས་ཤུབ་པས་གཏུག། དེ་ནས་རིམ་བཞིན་བསྒྲིགས་ནས་ནང་དུ་བླུག་རྒྱུའི་ཆུ་དེ་ཡང་ཆུ་གཙང་མ་བསྐོལ་མ་ཟིན་པ། ནང་དུ་རྩྭ་དང་སྤུ་སོགས་རྡུལ་མེད་པ། དེའི་ཐོག་ཁ་དོག་བསྒྱུར་བསམ་ན་བཟང་དྲུག་དང་གུར་གུམ་འདེབས་རྒྱུ་ཡོད་ན་བཏབ་ན་ཆོག་གི་རེད། མེད་ན་ཡང་ཆུ་གཙང་མ་ཡག་པོ་དགོས། ཇོ་བོ་རྗེ་ཨ་ཏི་ཤ་བོད་ལ་བྱོན་པའི་ཚེ་ཁོང་གིས་བོད་ཀྱི་ཆུ་དེ་མཐོང་ཚེ་ཧ་ལས་ནས་རྒྱ་གར་ནས་ས་ཆ་དྲོ་བའི་ཆུ་ཐམས་ཅད་རྙོག་མ་ཡིན་པས་ཆུ་ཡག་པོ་ཡོད་པ་མ་རེད། ཁྱེད་ཚོ་བོད་ཀྱི་ཆུ་དེ་གཅིག་པུས་མཆོད་པ་འབུལ་བ་ཡིན་ན་ཚོགས་རྫོགས་པ་ལ་དེ་བས་ཅི་ཡང་དགོས་ཀྱི་མི་འདུག་གསུངས་པ་དེ་འདྲ་རེད། ང་ཚོ་འབྲོག་པའི་ས་ཆ་ན་ཆུ་ཟེར་ན་མར་ཁུ་འདྲ་བར་དྭངས་མོ་ཡོད་པས། དེ་ཁྱེར་ཡོང་ནས་མཆོད་པ་འབུལ་ན་ངོ་མས་བཤད་ན་ཚོགས་རྫོགས་པ་ལ་ཆུ་མ་གཏོགས་ཅི་ཡང་དགོས་རྒྱུ་མ་རེད། མཆོད་པ་འབུལ་བསམ་ན་རྒྱུ་ཆེན་པོ་མེད་རུང་སྤྲང་པོ་རྒྱ་ལམ་ན་འགྲོ་བཞིན་ཡོད་པ་ཞིག་ཡིན་ན་ཡང་ཆུ་དང་རྩྭ་ཐང་ཐོག་ནས་མེ་ཏོག་བཅད་ནས་འབུལ་ན་ཆོག། དེ་འདྲ་ཡིན་པས་ཆུ་བདུན་བསྒྲིགས། དེ་ཡང་རྟིང་ཕོར་གྱི་ཕྱི་རོལ་ལ་ཕོ་བ་དང་ནང་དུ་ཁ་མི་གང་བ་ཕྱེད་ཙམ་པ་བྱེད་མི་ཉན། རྟིང་ཕོར་གྱི་ཁ་ན་རི་མོ་ཞིག་བྲིས་ཡོད་པའི་རི་མོ་དེའི་མན་ལ་དམའ་བ་དང་དེའི་ཡན་ལ་མཐོ་མི་ཉན་ཟེར་གྱི་རེད། རི་མོ་ལ་ཐུག་གི་བར་དུ་བླུགས་པ་ལས་ཕྱི་རོལ་ལ་ཕོ་བ་སོགས་བྱེད་མི་ཉན། རྟིང་ཕོར་ཆེན་པོ་ཡིན་ན་དེ་ལྟར་གྱིས། ཆུང་ཆུང་ཕོར་པའི་རྐུབ་ཀྱི་ཆེ་ཆུང་འདྲ་བར་བདུན་ཚར། ཆུང་ཆུང་ཡིན་ན་རེ་རེའི་བར་དུ་ནས་འབྲུ་ཞིག་གི་བར་སྟོང་ཙམ་བཞག་དགོས། དེ་ལྟར་བདུན་ཚར་བདུན་བསྒྲིགས་ནས་ཆུ་མཆོད་བྱས་ན་ཚོགས་རྫོགས་རྗེས་ལ་དེའི་ཡན་ལ་དགོས་ཀྱི་མ་རེད། དེང་སང་འབྲོག་པ་ཚོ་རོང་པ་བཞིན་དུ་ཁང་པའི་ནང་དུ་བསྡད་འདུག། དེ་ཚོས་མཆོད་བཤམས་རེ་ཡིན་ན་རྨིས་ན་དགོས་པ་རེད། འདིའི་ཕྱོགས་གཅིག་ནས་བཤད་ན་ང་ཚོ་བོད་ཀྱི་རིག་གནས་དང་ཡུལ་སྲོལ་གོམས་གཤིས་རེད། ང་ཚོ་བོད་པས་རང་ལ་ཁང་པ་སྐྱིད་པོ་ཞིག་ཡོད་ན་དང་པོ་ཐང་ཀ་ཞིག་བསྐྱལ་ནས་མཆོད་བཤམས་ཡག་པོ་བྱེད་རྒྱུ་དེ་རྩ་བ་བྱེད་བཞིན་ཡོད་པ་རེད། འབྲོག་པ་ཡིན་ན་རོང་པ་ཡིན་ན་དེ་རེད། ཡུལ་སྲོལ་གོམས་གཤིས་དང་རིག་གནས་རེད་ཟེར་ན་ཆོག་གི་རེད། ལས་བྱེད་པ་ཞིག་ཡིན་ན་ཡང་དེང་སང་སྐབས་སྐབས་སུ་མཆོད་བཤམས་བྱེད་ཆོག་དང་མི་ཆོག་ཟེར་ནས་བཤད་ཀྱིན་འདུག་མོད། ལས་བྱེད་པའི་ཁྱིམ་དུ་ཡོད་ན་རིག་གནས་དང་ཡུལ་སྲོལ་གོམས་གཤིས་རེད། དེ་རིང་ཁྱིམ་གསར་པ་ཞིག་ལས་ནས་ཁང་པ་ཡག་པོ་ཞིག་ཡོད་ན་དེའི་ནང་དུ་མཆོད་བཤམས་ཤིག་མེད་ན་ཚང་མ་སེམས་མི་སྐྱིད་པ་ལྟ་བུ་རེད། རང་དགར་རྒྱ་རྣམས་ཀྱིས་བྱས་པ་བཞིན་དུ་མེ་ཏོག་ཁ་ཤས་དང་བརྙན་འཕྲིན་སོགས་འཕྲུལ་ཆས་གཅིག་གཉིས་ཙམ་ཡོད་རུང་ད་དུང་སེམས་སྟོང་པ་ལྟ་བུ་སེམས་མི་སྐྱིད་པ་དང་ཐང་ཀ་དང་མཆོད་བཤམས་སོགས་བྱས་ན་ཚང་མའི་སེམས་ནང་ལ་སྐྱིད་པོ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ང་ཚོའི་རིག་གནས་དང་ཕྱོགས་གཉིས་ནས་རིག་གནས་རྐྱང་པ་ཙམ་མ་ཡིན་པར་ང་ཚོ་ཚེ་ཕྱི་མ་ལ་འགྲོ་ཆེད་དང་ཚོགས་རྫོགས་ཆེད་དང་སྒྲིབ་པ་དག་ཆེད་རེད། དེ་ཡིན་དུས་ཡོན་ཆབ་ཡག་པོ་བཤམས་རྒྱུ་གལ་ཆེ། འབྲོག་པ་ཚོས་དེ་ཚོ་ཨེ་ཡོང་མི་ཡོང་ལྟོས། རོང་པ་དང་མིན་ནའང་འབྲོག་པའི་དགུན་སའི་ནང་དུ་མི་ཡོང་རྒྱུ་མི་འདུག། ད་ཁྱེད་ཚོས་འབྲོག་པའི་ཁྱིམ་ནང་མ་ཐོན་པའི་གང་བྱེད་བཞིན་ཡོད། མ་གོ་ཡང་ང་ཚོའི་ཁམས་ཕྱོགས་ཀྱི་འབྲོག་པ་ཚོ་ཡིན་ན། རུ་བརྒལ་ནས་འགྲོ་དགོས་པས་སྐུ་གསུང་ཐུགས་རྟེན་མང་པོ་འཁྱེར་ནས་འགྲོ་དགོས་ན་དཀའ་མོ་རེད། མ་མཐར་ཁ་སང་དེ་རིང་གནའ་ཡི་གསེར་སྐུ་ལི་མ་འདི་འདྲ་དཀོན་མོ་ཡིན་རུང་དེང་སང་སྒྲོལ་མ་བཟོ་བཀོད་ལེགས་པོ་ཅི་རིགས་ཡོད་པས་དེ་ལ་གཟུངས་འཇུག་ཚད་ལྡན་དང་རབ་གནས་ཡག་པོ་བྱས་ཡོད་ན་གནའ་སྐུ་ལི་མ་སོགས་ཡོད་ན་བཟང་ཀྱང་མེད་ན་ཡང་ཆོག་པས་དེ་འདྲའི་སངས་རྒྱས་ཀྱི་སྐུ་ཞིག་དང་ཡི་གེ་དུམ་པ་མང་པོ་མེད་རུང་མདོ་སྡེ་བརྒྱད་སྟོང་དང་བསྐལ་པ་བཟང་པོ་སོགས་དུམ་པ་གཅིག་གཉིས་ཙམ་དང་དེའི་ཐོག་ལ་མཆོད་རྟེན་ཆུང་ཆུང་མཐོ་གང་ཙམ་དང་ཡང་ན་དྲིལ་བུ་རེ་མེད་ས་ཡོད་པ་མ་རེད། དེ་ཡང་བཤམས་ས་སྒམ་འདྲ་ཆུང་ཆུང་ཞིག་བཟོས་ནས་དེའི་ནང་དུ་མཆོད་པ་མཆོད་མེ་ཡག་པོ་བྱེད་རྒྱུ་དེ་འབྲོག་པ་ཚོའི་ཁྱིམ་ན་ཡོད། འབྲོག་པ་རྫོབ་ངན་ཞིག་ཡིན་ན་ཡང་དེ་ཡག་པོ་འདྲ་ཞིག་བྱས་ཡོད་པ་རེད།